སྟོང་ཉིད་རྟོགས་པའི་ཤེས་རབ་དང་མ་དང་འདྲ་གི་རེད། དཔེར་ན་མ་བོད་པ་ཡིན་ན་མ་བོད་པ་ལབ་དེ་ནི་བུ་རྒྱ་རིགས་དང་བོད་རིགས་དང་ཟེར་དེ་ནི་རིགས་མི་འདྲ་རྣམ་པ་སྣ་ཚོགས་ཟེར་ཡོང་གི་རེད། དཔེར་ན་འཕགས་པ་ཐོགས་མེད་ཀྱི་ཡུམ་བྲམ་ཟེ་མོ་གསལ་བའི་ཚུལ་ཁྲིམས་ཀྱིས་རྒྱལ་རིགས་དང་བསྡུས་ནས་འཕགས་པ་ཐོགས་མེད་འཁྲུངས། བྲམ་ཟེ་རིགས་དང་བསྡུས་ནས་སློབ་དཔོན་དབྱིག་གཉེན་འཁྲུངས་པ་སོགས་འདྲ་བོ་དང་མ་དེ་ནི་རྒྱལ་རིགས་ལྟ་བུ་ཡིན་ནའི་བུ་དེ་ནི་ཕ་རིགས་མི་འདྲ་མང་པོ་དང་འདུས་པའི་སྒང་ལ་བྲམ་ཟེ་རིགས་དང་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་ཤཱཀྱའི་ཚེ་རིགས་མི་འདྲ་མང་པོ་ཡོང་གི་རེད། ད་ག་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་དང་འདྲ་རེད། དེ་ལ་བརྟེན་ནས་དེ་ནི་ཐེག་པ་གསུམ་པའི་བྱང་ཆུབ་ཉན་ཐོས་ཀྱི་བྱང་ཆུབ་རང་རྒྱལ་གྱི་བྱང་ཆུབ་ཐེག་པ་ཆེན་པོའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་བྱས་ནས་ཐེག་པ་གསུམ་པའི་བྱང་ཆུབ་འགྲུབ་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་དང་འདྲ། དེ་ཡིན་པའི་རྒྱུ་མཚན་གྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བྱས་ནས། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་འདུག་དེ་ལྟར་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར་བ་ཡང་དེ་འོ་ད་ཐེག་པ་གསུམ་ཀའི་གདུལ་བྱ་རིགས་ཅན་གསུམ་ཀའི་དོན་མཛད་པ་དང་ཐེག་པ་གསུམ་ཀའི་བྱང་ཆུབ་འགྲུབ་ནུས་པ་ཡིན་ཙང་ཐེག་པ་གསུམ་ཀའི་བྱང་ཆུབ་སྐྱེད་པར་བྱེད་པ་དེ་མ་དང་འདྲ་བ་ཡིན་ཙང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བྱས་རེད། བྱང་ཆུབ་ཀྱི་སེམས་ལ་བྱང་ཆུབ་ཀྱི་སེམས་དེ་ལ་དེ་ནི་དཔེར་ན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མ་ཡབ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡོད་མ་རེད། དེ་ནི་ཡོང་མི་འདུག་བ། དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་མ་ཟེར་ཡབ་རྒྱས་འབྲིང་བསྡུས་གསུམ་ཟེར་ཅིག་ཡོད་མ་རེད། དེ་ནི་བྱང་ཆུབ་ཀྱི་སེམས་ལ་དེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མིང་མི་བཏགས་ཡ་དེ་གང་ཡིན་ཟེར་ན། ཁོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འབྲས་བུ་དེ་ལ་ག་ས་རེད་བས། དེ་ནི་འདི་རེད། ཕ་ཡི་ས་བོན་དང་འདྲ་བ་དེ་དེ་ནི་འདི་ཕ་དང་འདྲ་བ་ཞིག་ཁོའི་འབྲས་བུ་དེ་ལ་བླ་ན་མེད་པ་རྫོགས་པའི་བྱང་ཆུབ་མ་གཏོགས་ཅིག་གིས་ངེས་པ་ཡིན་ཙང་དེ་ནི་ཡུམ་གྱི་གྲས་བཏགས། དེ་བ་མ་གཞི་ཡུམ་དེ་ལ་དེ་ནི་ད་ཅི། དངོས་བསྟན་སྟོང་ཉིད་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་བྱས་ནས་རྒྱ་ཆེ་བ་ལམ་གྱི་རིམ་པ་ཚོ་ཤེར་ཕྱིན་གྱི་དེའི་སྐབས་ལ་བཤད་པ་རེད། ཡིན་ན་ཡང་གཙོ་བོ་དེ་ནི་ཡུམ་ཤེས་རབ་ཕར་ཕྱིན་དེ་དངོས་བསྟན་སྟོང་ཉིད་གཙོ་བོ་བྱས་ནས་བསྟན་པ་ཡིན་ཙང་ཡུམ་ཤེས་རབ་ཕར་ཕྱིན་པ་བྱས་རེད། འོ་དེ་ཟེར། འོ་དེ་ཐུགས་སེམས་འདི་འདྲ་བཞག་ན་འགྲིག་ཡིན་པ་དེ་ཡིན་ལ། དེ་ནི་མདོར་ན་དཔེ་བླ་ན་མེད་པ་ཡང་དག་པར་རྫོགས་པ་བྱང་ཆུབ་ཀྱི་དཔེ་རྒྱུ་ཡི་ས་བོན་གྲུང་པོ་འདྲ་བོ་དཔེ། འོ་ད་ས་བོན་གྲུང་པོ་འདྲ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་དཔེ་སོ་ཞིག་ཐེབས་ནས་སོ་ཞིག་བཏབ་ཐུབ་ན། འོ་ད་དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་མཁན་དེ་མང་པོ་ཟེར་ནས་ཡོང་ཡག་ཅིག་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་དཔེ་ཅིག་སོ་རུ་ཞིག་ཐེབས་ནས་འདི་ལ་དཔེ་ལག་རྗེས་བཞག་མ་ཐུབ་ན། འོ་ད་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་སྟོང་ཉིད་སྒོམ་ག་རེ་བྱས་ན་ཡང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡོང་ཐབས་ཡོད་མ་རེད། འབྲིང་ཡུམ་ལས་རིང་བ་དང་འབྲིང་ཡུམ་ལས་ཉེ་བ་ཟེར་དེ་ཡོང་འདུག་དེ་གཅིག་པ་རེད། འོ་དེ་དང་ཐབས་ཁྱད་པར་ཅན་གྱིས་མ་ཟིན་ན། འོ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་ས་ཆོད་གང་ཡང་ཡོད་མ་རེད། དེ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཞིག་དགོས་རེད། བྱས་ཙང་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདྲ་ཡོད་ན་དེ་ནི་འདི་འོ་ན་འདི་ནི་ག་ས་རྒྱལ་སྲས་བྱང་ཆུབ་སེམས་དཔའི་གྲངས་ནས་འདི་ཚུད་རེད། དེ་ནི་ཐེག་པ་ཆེན་པོའི་གྲངས་ཚུད་ཡང་དེ་འདི་ཚུད་རེད། བྱང་ཆུབ་ཀྱི་སེམས་མེད་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་ན། འོ་ད་ཉམས་ལེན་ག་ཚད་བྱས་ན་ཡང་ཐེག་པ་ཆེན་པོའི་གྲངས་ལ་མི་ཚུད་རེད། ཡི་དམ་པའི་སྒྲུབ་ཐབས་པོ་ཏི་ལོངས་པ་ཅིག་ཉིན་ལྟར་ཞིག་ཁ་ཏོན་བྱེད་ཀྱི་ཡིན་ན་ཡང་བྱང་ཆུབ་སེམས་མེད་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཕར་ཞོག་ན་ས་དང་པོ་ཙམ་ཡང་བྱང་ཆུབ་སེམས་དཔའི་ས་དང་པོ་ཙམ་ཡང་ཐོབ་ཐུབ་ཡ་ཡོད་མ་རེད། ཡི་དམ་པའི་སྒྲུབ་ཐབས་པའི་ལྷ་པའི་སྟོང་དང་སྟོང་ཕྲག་ཅིག་ཡོད་མཁན་གྱི་དཀྱིལ་འཁོར་ཆེན་པོ་གཅིག་གི་སྒྲུབ་ཐབས་ཉིན་ལྟར་ཞིག་བཏོན་བྱས་ཞོགས་ཀ་ནས་ཐུན་བཞི་བྱས་ནས་སྒྲུབ་ཀྱི་ཡོད་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩེ་གཅིག་ཟིན་མ་ཐུབ་ན། སངས་རྒྱས་ཀྱི་གོ་འཕང་མང་པོ་ཞིག་ཞུ་དེ་ནི་ས་དང་པོ་ཙམ་ཡང་ཐོབ་ཐུབ་ཡ་ཡོད་མ་རེད། སྒྲུབ་ཐབས་པོ་ཏི་ལོངས་པ་ཅིག་བྱས་ནས་ཧ་ལས་ཡག་གི་ཡོད་མ་རེད། དེ་སང་ང་ཚོ་གང་ལ་རྒྱུས་མེད་པ་ཡིན་ཙང་ཡི་དམ་གྱི་སྒྲུབ་ཐབས་པོ་ཏི་ཆེ་བ་ཅིག་མང་པོ་ཅིག་ཁ་ཡིག་རྫིག་པོ་ཡོད་མཁན་ཞིག་མཐོང་ན་འོ་དེ་ལ་དཔེ་རྩ་ཆེན་པོ་བྱས། བྱང་ཆུབ་སེམས་སྦྱོང་བའི་གདམས་པ་ཞིག་མཐོང་ན་དེ་ལ་སྣང་ཆུང་བྱེད་ཀྱི་རེད་དང་ཆུང་ཆུང་རེ་ཞིག་མ་བྱས་ཤག་ཡི་དམ་གྱི་སྒྲུབ་ཐབས་པོ་ཏི་དཔེ་ཆེན་པོ་ཅིག་ལ་དཔེ་ཟབ་མདོག་ཁ་པོ་ཞིག་མཐོང་སོང་ན་དེ་ཟབ་མདོག་ཁ་པོ་བརྩི་གི་རེད། དེ་ཆོས་ཀྱི་གནད་མ་གོ་རེད། བྱང་ཆུབ་སེམས་མེད་ན་ག་རེ་བྱས་ནས་ཡང་གལ་ཡོད་མ་རེད། སོ་ནི་ཚོབ་ཚོབ་རེ་བྱེད་མ་གཏོགས་ཅིག་གིས་ཆོས་ག་འདྲ་བྱས་ནས་ཐེག་པ་ཆེན་པོའི་ཞག་རྩི་དེ་ཡོད་མ་རེད། ཐེག་པ་ཆེན་པོའི་དཔེ་ཆོས་ཀྱི་ཞག་རྩི་རེ་སླེབས་ཐུབ་ཡོད་མ་རེད། ལྗིད་ཁོག་དེ་ཡོད་མ་རེད། ཡང་པོ་རེ་བྱེད་མ་གཏོགས་གལ་ཡོད་མ་རེད། འོ་དེ་ཡིན་ཙང་འདི་ནི་འདི་འདྲ་རེད། འོ་ད་ད་ངས་ཡང་སྐད་ཆ་འདི་དཔེ་ཐོག་ནས་འུ་ཐུག་ཟེར་ན་ད་འདི་རེད། བྱང་ཆུབ་སེམས་ཟེར་མཁན་ཅིག་བསམ་བློ་བཏང་ཚེ་རྒྱུད་ལ་སྐྱེ་ཐུབ་ན། སེམས་དེ་ཅིག་རྒྱུད་ལ་སྐྱེ་ཐུབ་ན། འོ་ད་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ཉན་རང་སྲས་ཀྱི་རྣམ་པ་ཚོགས་བདེ་བླག་ཏུ་ཚོགས་པ། འོ་ཚུལ་ཐམས་ཅད་ལ་ཡོད་རེད། བྱང་ཆུབ་སེམས་ཀྱི་རྒྱུ་རྣམས་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་རབ་མི་གསལ་བའི་ཕྱག་བྱར་འགྱུར་ཟེར་ནས་པས། འོ་ད་ཅེས་བྱང་ཆུབ་སེམས་རིན་པོ་ཆེ་དེ་སྐད་ཅིག་ཙམ་གྱི་རྒྱུད་ལ་སྐྱེས་ནས་འོ་ད་གང་ཟག་དེའི་རྒྱུད་ལ་མངོན་ཤེས་མེད། རྫུ་འཕྲུལ་མེད། འོ་ད་མཁས་པའི་ཡོན་ཏན་མེད། འོ་ད་དེ་ནི་མཁས་པ་ཞིག་མེད། འོ་ད་གཞན་མའི་གྲུབ་པའི་ཡོན་ཏན་རྟོགས་པ་གཞན་མ་ཡིན་མེད། ག་གེ་ཏིང་ངེ་འཛིན་དང་མངོན་ཤེས་དང་གྲུབ་རྟགས་དང་རྫུ་འཕྲུལ་དང་ག་གེ་ཐ་ན་ཡི་གེ་ཀློག་མི་ཤེས་མཁན་ཞིག་ཡིན་ན་ཡང་། འོ་བྱང་ཆུབ་སེམས་དཔའ་ཅིག་རིན་པོ་ཆེ་རྒྱུད་ལ་ཡོད་ན་གང་ཟག་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བྱས་ནས་ནི་རྒྱལ་བའི་སྲས་ཞེས་བྱ་བའི་ནི་སངས་རྒྱས་ཀྱི་སྲས་ཀྱི་མིང་རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་ཐོབ་འགྲོ་རེད། བྱང་ཆུབ་སེམས་དཔའི་མིང་ཐོབ་འགྲོ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་མེད་ན་ཉན་རང་དགྲ་བཅོམ་པ་ཚོ་ལ་ཀའི་ཟད་པ་དང་ཟིལ་གནོན་དང་ཏིང་ངེ་འཛིན་དང་མངོན་ཤེས་དང་དཔེ་དེ་འདྲ་ཡི་ཅིག་དཔེ་ཟད་མི་ཤེས་པའི་ཤེས་ལ་སོགས་པའི་འདི་བསམ་གྱིས་མི་ཁྱབ་པ་ང་ཚོ་ཅིག་ན་ནམ་མཁའ་དང་འདྲ་བ་ཅིག་ཡོད་རེད་དེ། བྱང་ཆུབ་སེམས་མེད་པའི་སྒང་ལ་ཐེག་དམན་ཟེར་ཉན་རང་དགྲ་བཅོམ་པ་ཟེར་ནས་མ་ཟེར་ལས་རེད་མ་གཏོགས་ཅིག་ཡར་ལས་ག་གེ་ཡོད་མ་རེད། བྱང་ཆུབ་སེམས་དཔའ་ལས་དང་པོ་སེམས་བསྐྱེད་མ་ཐག་པའི་བྱང་ཆུབ་སེམས་དཔའ་དོན་དུ་བསྟན་བྱེད་ཅིག་ཡིན་ན་ཡང་ཉན་རང་དགྲ་བཅོམ་པ་ཚོས་རྟགས་དེ་སླེབས་རེད་མ་གཏོགས་ཅིག་གིས་ཉན་རང་དགྲ་བཅོམ་པའི་གཤམ་ལ་ཡིན་མ་རེད། དཔེར་ན་ཉན་ཐོས་ཆེན་པོ་བྱང་ཆུབ་སེམས་དཔའ་ དུད་འགྲོའི་རྟེན་ཅན་ཅིག་ཡོད་ན། བྱང་ཆུབ་སེམས་དཔའ་དུད་འགྲོའི་རྟེན་ཅན་ཡོང་གི་རེད་བ། བྱང་ཆུབ་སེམས་དཔའ་དུད་འགྲོའི་རྟེན་ཅན་ཅིག་ཡོད་ན་ཡང་། ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་ཡིན་དེ་ནི་བྱང་ཆུབ་སེམས་དཔའ་དུད་འགྲོའི་རྟེན་ཅན་ཅིག་ཡིན་ན་དེ་ལ་ཕྱག་འཚལ་བའི་ཡུལ་རེད། ཁོ་ད་གནས་རེད། ཐོབ་ཐང་རེད་བ་ཟེར་ན་དེ་ནི་རྒྱ་གར་རིགས་ཀྱི་སྒོ་ནས་སྲིད་ཀྱི་རྣམ་པ་དང་ཟེར་ཡོད་རེད། དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས། འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་སྐྱེས་མ་ཐག་པ། དེ་ནི་འདི་བྱམས་པ་དེ་ནི་རྣམ་པར་ཐར་པ་མདོ་ནས་བསྟན་པའི་ད་ག་ས་འདི་མདོ་ཡི་ལུང་ཅིག་ཡོད་པ་ཅན། འཁོར་ལོས་སྒྱུར་བའི་དེ་ནི་རིགས་རྒྱལ་པོའི་བུ་སྐྱེས་མ་ཐག་པ་དང་ཡོན་ཏན་གང་ཡང་མེད་པ་དེ་ནི་ཡོན་ཏན། འོ་དེ་ནི་ཆབ་གསང་གཏོང་བ་དང་ངུ་ཡག་མ་གཏོགས་ག་གེ་མི་ཤེས་མཁན་རྒྱལ་པོའི་སྲས་ཅིག་ཡིན་ན་ཡང་བློན་པོ་ཡོན་ཏན་ཅན་ཐམས་ཅད་ཀྱི་དཔེ་བྲན་ཁོལ་ལ་ནི་བློན་པོ་ཡོན་ཏན་ཅན་ཐམས་ཅད་ཀྱི་ཕྱག་འཚལ་ཡག་དང་དཔེ་འཚལ་ཡག་དང་བློན་པོ་ཡོན་ཏན་ཅན་ཐམས་ཅད་དཔེ་ཁོ་ཡོན་ཏན་གྱི་སྒོ་ནས་སྲིད་ཀྱི་ནང་ཐུག་གི་མ་རེད་བ། ཁོ་བློན་པོ་ཡོན་ཏན་ཅན་བློན་པོ་རྒྱལ་པོ་ཡོན་ཏན་ཅན་དེ་ཐམས་ཅད་ལ་དཔེ་དེ་ནི་ཡོན་ཏན་གྱི་ཆ་ནས་ཁྱད་པར་དུ་འཕགས་ཏེ་ཡོད་དེ། ཁོ་རིགས་ཀྱི་ཆ་ནས་རྒྱལ་པོའི་བུ་སྐྱེས་མ་ཐག་པ་དེ་བློན་པོ་རྒན་པོ་དཔེ་ཡོན་ཏན་ཅན་དེ་ཐམས་ཅད་ལ་རིགས་སྒོ་ནས་སྲིད་ཀྱི་ནང་འགྲོ་རེད། ད་ག་ནང་བཞིན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་ཐག་པའི་བྱང་ཆུབ་སེམས་དཔའ་ལས་དང་པོ་བ་ཡོན་ཏན་མངོན་ཤེས་དང་རྫུ་འཕྲུལ་དང་དཔེ་སྤངས་རྟོགས་ཡོན་ཏན་གཞན་མ་གང་གང་ཡང་མེད་མཁན་ཅིག་ནས་ཉན་རང་དགྲ་བཅོམ་པ་གསེར་གྱི་རི་དང་འདྲ་བ་དེ་ཚོ་ཐམས་ཅད་ལ་རིགས་ཀྱི་སྒོ་ནས་སྲིད་ཀྱི་ནང་འགྲོ་རེད། ཐམས་ཅད་ཀྱི་ཕྱག་འཚལ་ཡུལ་གྱུར། ཉན་རང་དགྲ་བཅོམ་པ་ལ་མངོན་ཤེས་རྫུ་འཕྲུལ་ག་ཚད་ཡིན་ནའི་རྒྱལ་སྲས་བྱང་ཆུབ་སེམས་དཔའི་མིང་ཐོགས་པ་མ་རེད། བྱང་ཆུབ་སེམས་དཔའ་སེམས་དཔེར་ན་ང་རང་ཚོ་འདྲ་བ་ཅིག་བྱང་ཆུབ་སེམས་དེ་རིང་སྐྱེས་པ་ཡིན་ན། བྱང་ཆུབ་སེམས་སྐྱེས་པ་ཡིན་ན། ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་དེ་ལས་ཚར་རེད། ཁོ་ཚོས་ཕྱག་འཚལ་ཡུལ་ལ་གྱུར་ཚར་རེད། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་མཆོད་པའི་ཡུལ་ལ་གྱུར་ཚར་རེད། འོ་ད་འདི་རེད། བྱང་ཆུབ་སེམས་ཟེར་མཁན་དེ་ཅིག་བསམ་བློ་བཏང་རྗེས་དེ་ལ་བག་ཆགས་བཞག་ཐུབ་ན་ང་རང་ཚོ་དེང་སང་པའི་སྐྱབས་སུ་མཆི་དང་སྐྱབས་སུ་མཆི་ཟེར་ཡག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ང་རང་ཚོ་དང་ཐག་ཉེ་པོ་ཡོད་རེད་མ་གཏོགས་ཅིག་ཤཱཀྱ་ཐུབ་པའི་གོ་འཕང་དེ་ང་རང་ཚོ་དང་ཐག་ཉེ་ས་ཅིག་ལ་ཡོད་རེད་མ་གཏོགས་ཅིག་ཐག་རིང་པོ་ཅིག་ལ་ཡོད་མ་རེད། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་གཞན་མ་ཡིན་ན་ག་རེ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་ཐག་རིང་པོ་ཅིག་ལ་མ་གཏོགས་ཅིག་ཐག་ཉེ་ས་ལ་ཡོད་མ་རེད། འོ་ད། ང་ཚོ་དེང་སང་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་སྟོན་པ་ཤཱཀྱ་ཐུབ་པ་དང་རྗེ་བཙུན་འཇམ་དབྱངས་དང་སྤྱན་རས་གཟིགས་སོགས་ལ་དཔེ་ཐམས་ཅད་ལ་དཔེ་ཕྱག་འཚལ་ཡུལ་ཅན་དཔེ། ང་རང་ཚོ་དཔེ་ས་ཁད་རྒྱང་རིང་པོ་ཅིག་གི་དཔེ་ཡོན་མཐོ་དམན་པའི་ནམ་མཁའ་དང་དཔེ་ས་གཞི་དེ་ཅིག་གི་དཔེ་རྒྱང་པ་ཡོད་བསྡད་པ་ཅིག་གོ་འཕང་དེ་ཡོད་བསྡད་པ་ཅིག་བ་དེ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ཐག་ཉེ་ས་ཅིག་ལ་ཁ་ཚ་རང་གི་ཁ་ཚ་དེ་ཡོད་རེད། དེ་འདྲ་ཡིན་ཙང་དེ་ནས། ང་ཚོ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་གི་སངས་རྒྱས་ཀྱི་གོ་འཕང་དེ་རང་གི་ལག་པ་མཐིལ་ལ་ཡོད་པ་གཅིག་པ་རེད། བྱང་ཆུབ་སེམས་ཀྱི་ཡོད་ན་རང་གི་ལག་མཐིལ་ལ་ཡོད་པ་གཅིག་པ་རེད། ཁ་ཡོད་ལག་ཡོད་ཅིག་ངེས་པར་དུ་ཡོང་ཡོང་ངེས་ཤེས་པ་དེ་རེད་དེ། དེ་ནས་ཡིན་ཙང་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པའི་འདུག་ཟེར་རེད། ཉེ་བའི་སྲས་ཀྱི་རྣམ་པ་ཡི་འདུག་ཟེར་རེད། བྱང་ཆུབ་སེམས་ཀྱི་མིང་ཐོབ་དེ་བཞིན་དུ་སྲས་འཇིག་རྟེན་ལྷ་མིར་བཅས་པའི་ཆ་རྐྱེན་དུ་སོང་བ་དང་། གསུངས་པ་དང་ནི་གཞན་ཡང་དེ་ནི་པའི། འདི་ནི་བྱང་ཆུབ་སེམས་ཀྱིས་ཟིན་སོང་ན་པའི་ནི་ཚོགས་རྒྱ་ཆེན་པོ་དེ་དག་ཏུ་རྫོགས་འགྲོ་རེད། གང་ཡིན་ཟེར་ན། འདི་ནི། ཡང་དགེ་བ་གཞན་དུ་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་པས། འདི་ཚིག་མང་པོ་ཞིག་ཞུ་བསྡད་ན་འགོར་འགྲོ་གི་འདུག་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། དགེ་བ་གཞན་མ་པའི་ཉན་རང་གི་བྱང་ཆུབ་རྒྱུ་རུ་བསྔོས་པའི་དགེ་བའི་རྩ་བ་དེ་ཚོ་ཐེག་པ་དམན་པའི་ནི། སེམས་ཀྱི་དམན་པའི་ཐེག་དམན་གྱི་སེམས་ཀྱིས་ཟིན་པའི་དགེ་བ་བྱས་པ་ཐམས་ཅད་ལ་དེ་ནི་འབྲས་བུ་ཆུང་ནས་ཟད་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བའི་འབྲས་བུ་དེ་ནམ་མཁའ་མ་ཟད་པར་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བའི་འབྲས་བུ་བཟོ་ཡ་ཡོད་རེད། དེ་ཙམ་མ་ཟད་ཅིག་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དེ་དགེ་བ་ཆུང་ཆུང་ཅིག་མ་གཏོགས་མ་བྱས་ན་ཡང་དངོས་པོ་ཆུང་ཆུང་ཅིག་གི་དགེ་བ་ཅིག་མ་གཏོགས་མ་བྱས་ན་ཡང་འབྲས་བུ་ནམ་མཁའ་དང་མཉམ་པ་རེད་འགྲོ་རེད། དཔེར་ན་བྱང་ཆུབ་སེམས་ཀྱིས་ཟིན་པའི་སེམས་ཀྱིས་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་ལ་དམིགས་ནས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་སྤོས་རྐང་གཅིག་མ་གཏོགས་མ་ཕུལ་ན་ཡང་སེམས་ཅན་གྱི་གྲངས་དང་མཉམ་པའི་སྤོས་ཕུལ་བའི་ཕན་ཡོན་ཡོང་འགྲོ། བྱང་ཆུབ་སེམས་ཀྱིས་མ་ཟིན་པའི་ནི་དགེ་བའི་རྩ་བ་ནམ་མཁའ་དང་མཉམ་པ་རེད་པ། ལོ་མང་པོའི་བར་ལ་མཆོད་མེ་ཁྲི་མཆོད་འབུམ་མཆོད་མང་པོ་ཞིག་ལོ་མང་པོའི་བར་ལ་ཕུལ་བ་ལས་བྱང་ཆུབ་སེམས་ཀྱིས་ཟིན་པའི་ནི་མཆོད་མེ་ཀོང་གང་ཆུ་ཚོད་གཅིག་ཙམ་ཞིག་ནང་མཆོད་མེ་ཀོང་གང་ཕུལ་བ་དེ་བསོད་ནམས་རྒྱ་ཆེ་རེད། དམིགས་ཡུལ་དེ་ནི་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་དང་དེ་ནི་སེམས་ཅན་ཡར་བལྟས་ན་སངས་རྒྱས་ཀྱི་གོ་འཕང་། ཕར་བལྟས་ན་མར་བལྟས་ན་དམིགས་ཡུལ་སེམས་ཅན་ལ་དམིགས་པ་ཡིན་ཙང་། ཡང་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ལ་དམིགས་པ་ཡིན་ཙང་སངས་རྒྱས་ཡོན་ཏན་ནམ་མཁའ་དང་རྒྱ་ཆེ་བ་ཡིན་ཙང་དེ་དེའི་ཚོད་ཀྱི་དགེ་བ་དེ་ཡང་ནམ་མཁའ་དང་རྒྱ་ཆེ་བ་གཅིག་རེད། དམིགས་ཡུལ་སེམས་ཅན་གྱི་དེ་བྱང་ཆུབ་སེམས་དེ་ལ་དེ་ནི་བྱང་ཆུབ་དོན་གཉེར་དང་གཞན་དོན་གཉིས་ཡོད་རེད། དེ་ཡིན་པ་དང་བྱང་ཆུབ་དོན་གཉེར་བྱས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དམིགས་པ་ཡིན་ཙང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཡོན་ཏན་ནམ་མཁའ་དང་མཉམ་པ་ཡིན་ཙང་དེའི་དམིགས་ཡུལ་དེ་ཚོ་ཡིན་སངས་རྒྱས་ཀྱི་དཔེ་ཡོན་ཏན་ནམ་མཁའ་དང་མཉམ་པ་ཅིག་ལ་དམིགས་ནས་ཕུལ་བ་ཡིན་ཙང་དགེ་རྩ་སྤོས་རྐང་གཅིག་མ་གཏོགས་མ་ཕུལ་ན་ཡང་དེ་ནི་དགེ་རྩ་ནམ་མཁའ་དང་མཉམ་པ་གཅིག་འགྱུར། གཞན་དོན་དོན་གཉེར་ཡིན་ཙང་གཞན་དོན་དོན་གཉེར་བྱས་ན་དེ་ནི་གང་གི་དོན་གང་གི་ཆེད་དུ་བྱས་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕུལ་བ་ཡིན་ཙང་དེ་ནི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱས་པ་ཡིན་ཙང་། དེ་ནི་ཆེད་དུ་བྱ་སའི་སེམས་ཅན་ནམ་མཁའ་དང་མཉམ་པའི་རྒྱ་ཆེ་བ་ཡིན་ཙང་དེ་ལ་བརྟེན་ནས་དགེ་བའི་རྩ་བ་དེ་ནམ་མཁའ་དང་རྒྱ་ཆེ་བར་འགྱུར་འགྲོ་རེད། ཅེས་དང་། ཐོབ་བྱ་བྱང་ཆུབ་ལ་དམིགས་པ་ཡིན་ཙང་དགེ་བ་རྒྱ་ཆེ་བ་གཅིག་ནམ་མཁའ་དང་མཉམ་པ། དེ་ནི་ཆེད་དུ་བྱ་བ་སེམས་ཅན་ལ་དམིགས་པ་ཡིན་ཙང་ཡང་དེ་ནི་དཔེ་དགེ་རྩ་ནམ་མཁའ་དང་མཉམ་པ་ཅན་འདུག་འགྲོ་དུས་འོ་ད། བྱང་ཆུབ་སེམས་ཀྱིས་ཟིན་པའི་དེ་ནི་སྤོས་རྐང་གཅིག་མ་གཏོགས་མ་ཕུལ་ནས་དགེ་རྩ་ནམ་མཁའ་དང་མཉམ་འགྲོ། ཚོགས་རྒྱ་ཆེན་པོ་དེ་དག་ཏུ་རྫོགས་འགྲོ་འདུག་ཟེར། འོ་ད། ང་ད་དེ་མ་བྱས་ཤིང་ཕན་ཡོན་དེ་ད་ཞུ་ཚོད་ཀྱི་བྱ་ཚོད་སུ་ཡོང་མི་འདུག་གནས་མང་པོ་རེད། མདོར་ན་དེ་ནི། སྡིག་པ་ཐམས་ཅད་ཤིན་ཏུ་མི་བཟད་པ་དེ་ནི་རྫོགས་པར་བྱང་ཆུབ་སེམས་དཔའ། སྡིག་པ་སྦྱོང་བ་ལ་ཡང་བྱང་ཆུབ་སེམས་ལས་ལྷག་གི་སྡིག་སྦྱོང་ཡོད་མ་རེད། ང་ཚོ་བྱང་ཆུབ་སེམས་དཔའ་དེ་བཞག་ཚོགས་ཀྱི་དེ་ནི་པས་ང་རང་གི་བགྲང་བྱས་ཕྱག་འཚལ་ལྟུང་བཤགས་འདི་བཏོན་ཡིག་བརྒྱ་འདི་བགྲང་བྱས་ཅིག་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དེ་ནི་དཔེར་ན་བྱང་ཆུབ་སེམས་ཀྱིས་མ་ཟིན་པའི་ལྟུང་བཤགས་དང་ཡིག་བརྒྱ་དེ་ནི་འབུམ་གཅིག་བཏོན་པ་དང་བྱང་ཆུབ་སེམས་ཀྱིས་ཟིན་པའི་ལྟུང་བཤགས་དང་ཡིག་བརྒྱ་ཚར་གཅིག་བཏོན་པ་བྱས་ན་བྱང་དང་ཚར་གཅིག་བཏོན་པ་དེ་སྡིག་པ་དག་པ་ལ་སྟོབས་ཆེ་གི་རེད། སྡིག་པ་ཐམས་ཅད་ཤིན་ཏུ་མི་བཟད་པ་དེ་ནི་རྫོགས་པར་བྱང་ཆུབ་སེམས་མེད་པ། དགེ་གཞན་གང་ཟིལ་གྱིས་གནོན་པར་འགྱུར་ཟེར་ནས་རྒྱལ་སྲས་ཞི་བ་ལྷས་གསུངས་པ་རེད། སྡིག་པ་དག་པ་ལ་ཡང་བྱང་ཆུབ་སེམས་ཀྱི་ལྷག་པ་ཅིག་ཡོད་མ་རེད། ཚོགས་གསོག་པ་ལ་ཡང་བྱང་ཆུབ་སེམས་ལྷག་པ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྒྱུད་ལ་སྐྱེས་དུ་བཅུག་ན་ཚོགས་ཡང་ཁོ་རང་གིས་ཚོགས་བསགས་རྫོགས། སྡིག་པ་ཡང་ཁོ་རང་གིས་དག་བཅུག་ཅིང་ཡང་སྙིང་པའི་ལས་སླ་པོ་ཅིག་ལ་དེ་ཚོགས་བསགས་སྒྲིབ་སྦྱོང་དེ་ཚོ་པའི་དཀའ་ལས་མང་པོ་རྒྱག་མ་དགོས་པའི་སེམས་དེའི་སྟོབས་ཀྱིས་ཡུལ་ལ་པའི་སྡིག་པ་སྟོབས་ཆེན་པོ་བྱང་འགྲོ། ཡུད་ཙམ་ཡུད་ཙམ་ལ་པའི་ཚོགས་རྒྱ་ཆེན་པོ་གསོག་འགྲོ་ཡ་ཡོད་རེད། དེ་ཡིན་ཙང་ང་རང་ཚོ་དེ་ནི་ད་རེས་དལ་འབྱོར་གྱི་མི་ལུས་ཐོབ་པའི་སྐབས་ནི་ཐེག་པ་ཆེན་པོའི་ཆོས་དང་འབྲེལ་བའི་དུས་ད་རེས་ལན་གཅིག་ཐོབ་པའི་སྐབས་ནི་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་དེ་ལ་བག་ཆགས་ཆེ་ཐེབས་ཆུང་ཅིག་བཞག་པ་རེད། བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་ཡང་བཅོས་མ་མ་ཡིན་པ་རྒྱུད་ལ་མ་སྐྱེས་ན་བྱང་ཆུབ་སེམས་བཅོས་མ་ཙམ་གྱི་པའི་ལན་ཐོས་ཙམ་ཅིག་པའི་ཆ་ཤས་ཙམ་ཅིག་པའི་གཟུགས་བརྙན་ཙམ་ཅིག་རྒྱུད་ལ་སྐྱེས་ན་ཡང་འོ་ད་ལོ་མང་པོ་པའི་འདི་ནི་རི་ལ་བསྡད་ནས་འདི་ནི་པ་སྔགས་བགྲངས་ནས་བསྙེན་པ་བཏང་ལས་འདི་ནི་བཏང་བའི་དགེ་རྩ་ལྡོག་ས་ཡོད་མ་རེད། རེད། ཅེས་གསུངས་པ་འདི་འདྲ་ཡིན་ཙང་བྱང་ཆུབ་སེམས་དེ་ལ་བག་ཆགས་ཆེ་ཐེབས་བཞག་འོ་ད། འོ་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་འཁོར་ལོ་རིན་པོ་ཆེ་དང་འདྲ་བྱས་ན་འདི་མདོའི་ནང་དཔེ་མང་པོ་ཅིག་ཡོད། འདི་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་འཁོར་ལོ་རིན་པོ་ཆེ་དང་འདྲ་བ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་འཁོར་ལོ་རིན་པོ་ཆེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་འཁོར་ལོ་རིན་པོ་ཆེ་མེད་ན། རྒྱལ་སྲིད་སྣ་བདུན་གྱི་ནང་འཁོར་ལོ་མེད་ན། དེ་ནི་ནོར་བུ་དང་བློན་པོ་དང་རྟ་མཆོག་དང་དམག་དཔོན་དང་བཙུན་མོ་ལ་སོགས་པའི་རྒྱལ་སྲིད་གཞན་མ་དེ་ག་དེ་ཡོད་ན་ཡང་སྣ་བདུན་ནང་དྲུག་པོ་དེ་ཡོད་ན་ཡང་འཁོར་ལོ་རིན་པོ་ཆེ་དེ་མེད་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་མིང་ཐོབ་ཀྱི་མ་རེད། འོ་འཁོར་ལོས་སྒྱུར་བའི་རྒྱལ་པོའི་པའི་དེ་ནི། ཐམས་ཅད་སྔོན་དུ་འགྲོ་བ་འཁོར་ལོ་རིན་པོ་ཆེ་མེད་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་མིང་མ་ཐོབ། སྐྱེས་བུ། དེ་ནི་འཁོར་ལོ་ཡོད་ན་འཁོར་ལོས་སྒྱུར་བའི་རྒྱལ་པོའི་མིང་ཐོབ་ཡོང་། སྐྱེས་བུ་སྲོག་དབང་པོ་དང་འདྲ་བའི་རྒྱལ། སྲོག་དབང་པོ་དང་འདྲ། དེ་ནི་མི་ལ་ཡིན་ན་ཡང་། སྲོག་མེད་ན། སྲོག་མེད་པའི་རོ་ཅིག་ཡིན་ན། དེ་ལ་བའི་དུག་ལོག་གཡོགས་རྒྱན་ཆ་བཏགས་པའི་རིན་པོ་ཆེ་རྒྱན་མང་པོ་དང་དུག་ལོག་གཡོགས་ག་ཚད་འདྲ་ཆགས་པོ་བཟོས་བཞག་ན་ཡང་ཁོ། མིའི་གཟུགས་བརྙན་རེད་སྲོག་རེད་ཟེར་གི་རེད་མ་གཏོགས་ཅིག་མིའི་གྲངས་ལ་འགྲོ་གི་མ་རེད། སྲོག་དེ་ཡོད་ན། དུག་ལོག་ག་གེ་མེད་པའི་དམར་ཡང་སྨྱོན་པ། དུག་ལོག་མེད་པའི་གཅེར་བུ་ཡིན་པ་སྨྱོན་པ། ཅིག་གི་སྨྱོན་པ་སྨྱོན་ནག་ཅིག་ཡོད་སྨྱོན་པ་ཅིག་ཡོད་ན་ཁོ་དམར་ཡང་གྱུར་དེ་ནས་སྨྱོན་པ་ཅིག་ཡོད་ན་ཁོ་མི་མ་རེད་ཟེར་ཡོང་བ་མིའི་གྲངས་ལ་ཚུད་ཀྱི་རེད། ཁོ་མིའི་གྲངས་འགྲོ་རེད། སྲོག་མེད་ན། ཟ་འཕྲུག་ག་ཚད་རྒྱབ་ཤེས་ན་མིའི་གྲངས་ལ་འགྲོ་གི་མ་རེད། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་དེ་སྲོག་དང་འདྲ་རེད། སྐྱེས་བུའི་སྲོག་དབང་པོ་དང་འདྲ་རེད། འདི་ཡོད་ན། ཡོན་ཏན་གཞན་མ་ག་གེ་མེད་ནའི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གྲངས་འགྲོ་རེད། འདི་མེད་ན་ཡོན་ཏན་གཞན་མ་ད་ནི་ཞུས་པ་འདི་ཉན་རང་དགྲ་བཅོམ་པ་ཚོ་སྤངས་རྟོགས་བསམ་གྱིས་མི་ཁྱབ་པའི་སྦྱོར་བ་དེ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གྲངས་ལ་མི་འགྲོ་བ་རེད། འོ་དེ་སྐྱེས་བུ་སྲོག་དབང་པོ་དང་འདྲ་རེད། དེ་ཡིན་ཙང་ང་རང་ཚོས་དེ་ནི་བྱང་ཆུབ་སེམས་དེ་ལ་བག་ཆགས་ཅིག་ག་རེ་ནས་བཞག་ཏུ་བཏང་རེད། འོ་ད། རྗེས་སུ་ན་བག་ཆགས་བཞག་ཏུ་བཏང་རེད། དེ་ན་དེ་ནི་དེ་ལྟ་བུའི་བྱང་ཆུབ་སེམས་ལ་བག་ཆགས་བཞག་བག་ཆགས་ཟེར་དེ་ལམ་སང་བྱང་ཆུབ་སེམས་ཟེར་དེ་ལམ་སང་ག་གེ་མ་བྱས་དེ་ནི། བྱམས་པ་དང་སྙིང་རྗེ་སྒོམ་མི་ཤེས་པའི་བྱང་ཆུབ་སེམས་དཔའ་བོད་ཀྱི་ཚིག་ཏུ་སོང་ནས་ཇོ་བོ་རྗེ་བཀའ་བཀྱོན་གནང་ཡོད་རེད། དེ་དང་གཅིག་པ་རེད། བྱམས་པ་དང་སྙིང་རྗེ་སྒོམ་ལུགས་གཙོ་བོ་རྒྱུ་འབྲས། སྔོན་འགྲོ་རིམ་ལྡན་དུ་གོམས་པ་ཞིག་མ་བྱུང་ན་རང་ག་ད་ག་ཟེར་བྱང་ཆུབ་སེམས་སྒོམ་གྱི་བྱས་ན་ལམ་སང་པའི་རྡོ་རྗེ་དཀྱིལ་འཁོར་དུ་བྱས་ན་ལམ་སང་ཁ་ཐུག་ནས་གཅིག་སྒོམ་ག་བྱས་ན་བྱང་ཆུབ་སེམས་ཡོང་ཤེས་ཀྱི་མ་རེད། དེ་ཡིན་ན་བྱང་ཆུབ་སེམས་སྦྱོང་དགོས་རེད། བྱང་ཆུབ་སེམས་སྦྱོང་བར་བྱེད་པ་ལ་བྱང་ཆུབ་སེམས་སྦྱོང་གི་གདམས་པ་མ་རྙེད་ན་བྱང་ཆུབ་སེམས་སྦྱོང་སྟངས་ཤེས་ཀྱི་མ་རེད། བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་དེ་ནི་འོ་ད་བྱང་ཆུབ་སེམས་སྦྱོང་གི་གདམས་པ་རྙེད་པ་རེད། བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་གཞན་དང་མི་འདྲ་བས། གཞན་དང་མི་འདྲ་བ་དེ་ནི་དཔེ་ཧ་ཅང་གི་རྩ་ཆེན་པོ་ཤིན་ཏུ་ནས་དཀོན་པ་རིན་ཐང་ཆེ་བ་རེད། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་དེ་ནི་རྒྱ་གར་ལ་བཞུགས་པའི་སྒང་ནས་བསམ་གྱིས་མི་ཁྱབ་པའི་དེ་ནི་དཔེ། རིག་པའི་གནས་ལྔ་དང་སྡེ་སྣོད་གསུམ་ལ་སོགས་པ་ཚོ་ལ་མཁས་པ་དེ་ནི་དཔེ། བསམ་གྱིས་མི་ཁྱབ་པའི་མཁས་པ་ཡིན་ན་བསམ་གྱིས་མི་ཁྱབ་པ་བྱས་ནས་རེད་དེ། ཡིན་ནའི་བྱང་ཆུབ་སེམས་སྦྱོང་གི་གདམས་པ་དཔེ་ཁོང་ལ་དཔེ་རིག་པའི་གནས་ལྔ་སྡེ་སྣོད་གསུམ་ལ་སོགས་པ་ཐམས་ཅད་ལ་མཁས་པའི་ཕུལ་དུ་ཕྱིན་པ་བྱུང་བ་རེད། ཡིན་ནའི་དེའི་དཔེ། ཐུགས་ཆོག་མ་ཤེས་པར། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐབས་བྱང་ཆུབ་སེམས་ཤིག་མ་བྱུང་ན་ད་ཕན་ཡ་མི་འདུག་ཁོ་ན་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་བཙལ་བ་དགོངས་གང་དེ་བྱང་ཆུབ་སེམས་སྦྱོང་གི་གདམས་པ་དེ་དེ་ནི་དམ་པའི་ཆེད་དུ་དཔེ། དེ་ནི་རྒྱ་མཚོ་ཆེན་པོ་ལ་དཔེ་ཟླ་བ་མང་པོའི་བར་དུ་དཔེ་གྲུ་གཟིངས་ལ་དཔེ་ནི་དཀའ་བ་སྤྱད་ནས་བླ་མ་གསེར་གླིང་པའི་ཞབས་ལ་གཏུགས་ནས་བྱང་ཆུབ་སེམས་སྦྱོང་གི་གདམས་པ་ལོ་12བར་དུ་གསན་བྱས། འོ་དེ་འདྲ་གསན་བྱས་དཀའ་བ་མང་པོ་སྤྱད་ནས་འོ་དེ་ཆོས་དོན་དུ་འདུག་བྱས།